ཨ་རིའི་ཕྱི་སྲིད་ལྷན་ཁང་གི་གཟའ་ལྷག་པའི་ཉིན་མོའི་གསལ་བསྒྲགས་ལ། That Assistant Secretary Robert Dresser of the Bureau of Democracy, Human Rights, and Labor will also serve simultaneously as the U.S. Special Coordinator for Tibetan Issues. བོད་མིའི་གནད་དོན་ཆེད་ཀྱི་དམིགས་བསལ་འབྲེལ་མཐུད་པའི་ས་མིག་ལ། ཕྱི་སྲིད་ལྷན་ཁང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་ལས་ཁུངས་ཀྱི་དྲུང་ཆེ་གཞོན་པ་རོ་བར་ཌེ་སི་རོ་དགའ་པོའི་ངང་ནས་བསྐོ་གཞག་བྱེད་རྒྱུ་ཡིན་ཅེས་གསལ་བསྒྲགས་གནང་འདུག་ཌེ་སི་རོ་ཡིས་རྒྱ་ནག་གཞུང་དང་གོང་ས་ཏཱ་ལའི་བླ་མའི་དབར་གྲོས་མོལ་བསྐྱར་གསོ་ཡོང་རྒྱུར་འབད་བརྩོན་གནང་རྒྱུ་རེད་ཅེས་གསུངས་འདུག་གསལ་བསྒྲགས་གནང་ཙམ་གྱི་རྗེས་ལ་དྲུང་ཆེ་གཞོན་པ་སྐུ་ཞབས་རོ་བར་ཌེ་སི་རོ་ཡིས་སྤྱི་ཚོགས་དྲ་རྒྱ་ཊུའི་ཊར་གྱི་སྟེང་ལ། ང་རང་ཕྱི་སྲིད་ལྷན་ཁང་གི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པར་ཞབས་ཞུ་བསྒྲུབ་རྒྱུ་བྱུང་བར་སྤོབས་པ་སྐྱེས་བྱུང་། ངོས་ཀྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་དེ་ལས་བརྒལ་ཏེ་བོད་མི་ཚོ་དང་འཛམ་གླིང་ཡོངས་ལ་ཡོད་པའི་ང་ཚོའི་མཉམ་ལས་པ་དང་མཉམ་དུ་འབྲེལ་ལམ་བཙུགས་རྒྱུ་ཡིན་ཅེས་གསུངས་པའི་འཕྲིན་གཅིག་བཀོད་པ་དང་། ང་ཚོ་དགའ་པོ་བྱུང་། ག་རེ་ཟེར་ན་ད་ཁག་ཅིག་ཡང་སྔོན་མ་དེ་ཨན་ཌར་སེ་ཀེ་ཊ་རི་དྲུང་ཆེ་ཕྱག་རོགས་བྱས། ད་ལྟ་དེ་དྲུང་ཆེ་གི་ལས་འགན་བྱས། ད་ལྟ་དེ་དྲུང་ཆེ་ཕྱག་རོགས་ཀྱི་ཡིན་པ་ཡིན་ཙང་ཏོག་ཙམ་གནས་རིམ་དམའ་རུ་ཕྱིན་པ་ཡིན་ཙང་། ཅིག་དེའི་གི་ལྟ་ཚུལ་མཐོང་ཚུལ་རབ་ཅིག་ཡོང་གི་ཡོད་ཡོང་གི་མེད་འགྲོ་ཟེར་གྱི་དགོངས་ཚུལ་ཅིག་དེ་ཡོད་རེད་དེ། ཡིན་ན་ཡང་ད་དྲུང་ཆེ་དེ་བསྐོ་བཞག་བྱེད་ཐུབ་ཀྱི་མེད་པ་དེ་ང་ཚོ་ད་ད་ལྟ་ཕན་ལ་ཡ་མི་སྲིད་གཞུང་གིས་བསྐོ་བཞག་མ་གནང་མ་རེད། ཨ་ནི་གྲོས་ཚོགས་ཀྱི་ཡང་དེ་ལ་ཡ་གཏན་འབེབས་འགྲོ་སྟངས་ཀྱི་ཐོག་ནས་དེ་རྩ་བ་ཉིད་ནས་གནང་མ་ཐུབ་པ་རེད་བ། བྱེད་དུས་ད་རྩ་བ་ཉིད་ནས་མེད་པ་ཅིག་ལ་ཡ་ད་ཡང་ཅིག་ཕ་གིའི་འགན་འཁྱེར་མཁན་ཅིག་ཡོད་པ་ཡིན་ན་དེ་ཡག་པོ་ཞེ་དྲག་རེད་བསམ་གི། གཟའ་ཕུར་བུའི་ཉིན་མོར་ཨ་རིའི་ཕྱི་སྲིད་ལྷན་ཁང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གཉིས་ཀྱིས་དམིགས་བསལ་འབྲེལ་མཐུད་པ་རོ་བར་ཌེ་སི་རོ་བསྐོ་གཞག་བྱས་པའི་ཉིན་གཉིས་པར་ཁོང་དང་མཇལ་འཕྲད་གནང་ཡོད་པ་དང་། མཇལ་འཕྲད་ཀྱི་སྐབས་སུ་བོད་ནང་གི་གནས་སྟངས་དང་མིང་དོན་མཚུངས་པའི་རང་སྐྱོང་སྐོར། ཁོང་གིས་སྲིད་སྐྱོང་མཆོག་གི་བརྒྱུད་གོང་ས་མཆོག་ལ་འཚམས་འདྲི་ཞུས་པ་དང་རྡ་རམ་ས་ལར་ཕེབས་རྒྱུར་བཀའ་མོལ་བྱུང་འདུག་དེའི་རྗེས་ལ་སྲིད་སྐྱོང་མཆོག་གིས་སྤྱི་ཚོགས་དྲ་རྒྱའི་ཐོག་ལ། ད་རེས་ཐེངས་དང་པོར་ཨ་རིའི་ཕྱི་སྲིད་ལྷན་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཞུང་འབྲེལ་ཐོག་མགྲོན་འབོད་གནང་ཡོད། ཕྱི་སྲིད་ལྷན་ཁང་གིས་བོད་མིའི་སྒྲིག་འཛུགས་ཀྱིས་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་ངོས་ལེན་གནང་བར་ཐུགས་རྗེ་ཆེ་ཞེས་གསུངས་འདུག། ཨ་རིའི་གཞུང་ངོས་ཕྱོགས་ནས་ཅིག་གི་བོད་ཐོག་ལ་དམིགས་བསལ་འབྲེལ་མཐུད་སྐུ་ཚབ་འདི་འདྲས་ཅིག་བསྐོ་དགོས་ཀྱི་ཡོད་པ་དེ་ཁྲིམས་ཐོག་ནས་འགན་ཡོད། དེ་ཡིན་དུས་ད་ལྟ་ད་ཊམ་སྲིད་གཞུང་འདི་འདས་པའི་ད་ལོ་མང་པོའི་རྗེས་ལ་ད་ཟླ་བ་འགའ་ཤས་ཅིག་འཁྱུར་མ་འགྲོ་གོང་ནས་ཅིག་བསྐོས་གནང་པ་དེ་ལ་ང་ཚོས་དགའ་བསུ་ཞུ་ཡ་དེ་ཆགས་འདུག། འོན་ཀྱང་དེ་དང་མཉམ་དུ་གཉིས་པ་དེ་ལ་ད་ལྟ་བསྐོས་གནང་བའི་གང་ཟག་ཁོང་མཚན་གནས་འདི་2002ལོའི་ནས་བྱས་བྱས་ད་ལྟ་བར་དུ་གི་དམིགས་བསལ་སྐུ་ཚབ་གནང་མཁན་ཁོ་རང་ཚོ་ལ་མཚན་གནས་ལས་མཚན་གནས་གཅིག་དམའ་རེད། ཡིན་དུས་འདིས་རྐྱེན་པས་ཡང་རྒྱ་ནག་གཞུང་དང་ཡང་བོད་མི་ཚོ་ལ་ཅིག་སྔོན་བརྡ་གཞན་པ་ཅིག། ལྷག་པར་དུ་རྒྱ་ནག་གཞུང་ཐོག་ལ་ཅིག་ཨ་མི་རི་ཀ་གཞུང་ནས་བོད་ཀྱི་ཐོག་ལ་དོ་སྣང་དེ་ཆུང་རུ་ཕྱིན་པ་སོགས་ར་འདི་འདྲ་སྔོན་བརྡ་ཕྱིན་པ་ཡིན་ན་ཁོ་མ་འགྲིག་པ་ཡིན་དུས་འདི་ཐོག་ལ་ང་ཚོས་སེམས་འཚབ་ཡོད་པ་ཅིག། གཟའ་ཕུར་བུའི་ཉིན་རྒྱ་ནག་གཞུང་གི་ཕྱི་སྲིད་ལྷན་ཁང་དུ། 西藏事务特别协调员。 བོད་མིའི་གནད་དོན་ཆེད་ཀྱི་དམིགས་བསལ་འབྲེལ་མཐུད་པ་ཟེར་བ་བཙུགས་པ་ནི། ཆབ་སྲིད་ཀྱི་ངན་བྱུས་བཏིང་སྟེ་བོད་བརྟན་ལྷིང་མེད་པ་བཟོ་རྒྱུ་དང་། རྒྱ་ནག་ནང་ཁུལ་གྱི་གནད་དོན་ལ་ཐེ་བྱུས་བྱས་ཡོད་པ་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ཡིས་སྐྱོན་བརྗོད་གནང་འདུག།